ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་སང་དེ་རིང་ཡིན་ན་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གནས་ཚུལ་ཐོན་ཡིན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད། ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེར་ཕུ་ཊིན་གྱིས་ཨ་མི་རི་ཀ་དང་ད་ལྟ་ར་ཤི་ཡ་གཉིས་དང་འབྲེལ་བའི་ཐོག་ནས་ནི་གནད་འགག་ཆེ་བའི་གི་གནས་ཚུལ་ཅིག་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དང་འབྲེལ་བའི་གི་གཏམ་བཤད་གནང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་9་པའི་གི་ཚེས་པ་21་ཉིན་མོ་ཁ་སང་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེར་ཕུ་ཊིན་གྱིས་ཁོ་རང་གི་ད་བདེ་སྲུང་གི་ལྷན་ཁང་ཟེར་གི་རེད་བ། Security Council ལོ་ཡང་འདིའི་གི་ཚོགས་མི་ད་གྲ་རིག་གྲ་སི་ཚང་མ་ཟེར་ན་འགྲིག་གི་མི་འདུག་ད་དེ་ཚོ་བསྐོངས་ནས་ཨ་ནི་དམིགས་བསལ་གྱི་ཛ་དྲག་གི་ཚོགས་འདུ་འདྲ་ཅིག་བསྐོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ཚོགས་འདུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གཙོ་བོ་དེ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་བར་ལ་དེ་སྔོན་དམིགས་བསལ་གྱི་གོ་མཚོན་དེ་འདྲ་དང་འབྲེལ་བའི་ཁོ་གཉིས་བར་ལ་གྲོས་མཐུན་ཅིག་བཞག་ཡོད་པའི་གི་གནས་ཚུལ་འདུག་ད་གྲོས་མཐུན་དེ་ཡིན་ན་ཨ་ནི་གང་མགྱོགས་དུས་ཚོད་རྫོགས་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཕུ་ཊིན་གྱིས་ད་ཨ་མི་རི་ཀ་ལ་ལོ་གཅིག་གི་དུས་ཚོད་ཕར་འགྱངས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོ་རང་གིས་ཨ་མི་རི་ཀ་ལ་ད་ག་རེ་ལབ་དགོས་རེད་ཀྱི། དུས་ཚོད་ཕར་འགྱངས་གཏོང་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་འདུག་ཟེར་ན། START ལབ་འདུག་ད་དེ་མར་རིང་པོ་བཟོས་པ་ཡིན་ན་ཐབས་ཇུས་རང་བཞིན་ལྡན་པའི་གི་ཨ་ནི་ད་ག་རེ་ལབ་དགོས་རེད། དྲག་རྒོལ་གྱི་མཚོན་ཆ་ཟེར་ན་རེད། ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཆིངས་ཡིག་ཟེར་གི་རེད་བ། དབྱིན་ཇིའི་ནང་ལབ་པ་ཡིན་ན། འདི་རེད་ཤག Strategic Offensive Arms Treaty ལབ་ཡ་ད་དེ་རེད་དེ་ཤག་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན་ཨ་ནི་2010་ལོ་ལ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བཞག་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་མི་ལོ་15་ཙམ་སོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་གི་དུས་ཡུན་རྫོགས་རྒྱུ་འདྲ་དེ་ཡིན་ན་ཕྱི་ཟླ་2026་ཕྱི་ཟླ་2་པའི་གི་ཚེས་པ་5་ལ་དུས་ཡུན་དེ་རྫོགས་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ནས་བརྩིས་པ་ཡིན་ན་ཟླ་བ་4་མ་ཟིན་ཙམ་ཟེར་གི་རེད་བ། ད་གང་ལྟར་ཟླ་བ་4་ལྷག་ཙམ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་འདྲ་ཡིན་ན་ད་རེས་ཝ་ལ་ཏི་མེར་ཕུ་ཊིན་གྱིས་བཤད་རྒྱུ་དེ། ད་ལོ་མང་པོ་དུས་འགྱངས་གཏོང་རྒྱུ་མ་ཡིན་པ་བྱས་ལོ་གཅིག་གི་རིང་ལ་ཨ་ནི་དུས་འགྱངས་གཏོང་རྒྱུ་ཁོ་རང་གིས་གྲོས་འཆར་བཏོན་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་གལ་སྲིད་ཨ་མི་རི་ཀ་གིས་དེ་ལ་མོས་མཐུན་བྱས་ནས་དེ་འདྲ་ཡོང་པ་ཡིན་ན་ཨ་ནི་ཁོ་གཉིས་བར་གྱི་ད་ལྟ་གི་གོ་མཚོན་དང་འབྲེལ་བའི་གི་གྲོས་འཆར་དེ་འདྲ་ཡིན་གྲོས་མཐུན་དེ་འདྲ་ཡིན་ན་ཨ་ནི་ལོ་གཅིག་ཙམ་རིང་ནས་ཕར་འགྱངས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་ད་ལྟ་གནས་ཚུལ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ངོས་ནས་ཡོངས་གྲགས་ཀྱི་དེ་ལ་ལན་ཟེར་ན་མི་འདུག་ད་ལྟ་གལ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འོ་ན་ཝ་ལ་ཏི་མེར་ཕུ་ཊིན་གྱིས་དེ་འདྲའི་གི་གྲོས་འཆར་བཏོན་དགོས་པའི་གི་དགོས་པ་རྒྱུ་མཚན་རྒྱབ་ལྗོངས་ཟེར་ཡ་ཅིག་ཡོད་རེད་བ། ག་རེ་རེད་ཟེར་དུས་ཙམ་པ། ད་ཁོ་རང་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་ནས་བཟུང་2022་ལོར་དེ་ག་ལེ་ག་ལེ། ད་ཁོ་གཉིས་བར་ལ་བཞག་པའི་གི་དམིགས་བསལ་གྱི་གྲོས་འཆར་འདི་གྲོས་མཐུན་འདི་ལ་རྩིས་མེད་རྡོག་རོལ་གཏོང་ཚུལ་གྱི་དེ་འདྲ་བཤད་གི་འདུག་དེ་རྡོག་རོལ་གཏོང་མཁན་དེ་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་གོང་མ་ཇོ་བྷའི་ཌེན་གྱི་སྲིད་གཞུང་སྐབས་སུ་ལ་2023་ལོ་ལ་ཁོ་གཉིས་བར་ལ་བཞག་པའི་གི་གྲོས་མཐུན་དེ་རྡོག་རོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་གཉིས་པ་དེ་རྒྱུ་མཚན་ཅི་བཤད་གི་འདུག་ཟེར་ན། ད་ཌོ་ནལ་ཊམ་ཕ་གི་སྲིད་གཞུང་སྐབས་སུ་ཡིན་ན་ཨ་ནི་ཅིག་ལྷག་པར་དུ་ད་ཉེ་བའི་ཆར་རང་ཟེར་ན་མི་འདུག་གང་ལྟར་དེ་འདྲ་ལས་ད། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་གང་མགྱོགས་ཅི་མགྱོགས་སེལ་ཡ་ལ་ཌོ་ནལ་ཊམ་ཕ་གིས་ཐབས་བརྒྱ་ཇུས་སྟོང་མང་པོ་བྱས་ལེ་རེད་དེ། ཡིན་པ་ཡིན་ནི་ད་གཙོ་བོ་དེ་ར་ཤི་ཡ་གིས་དེ་ལས་ལན་མི་སྤྲད་རྒྱུ་དང་ཕར་འགྱངས་གཏོང་རྒྱུ་དང་ད་དེ་འདྲ་གི་གནས་ཚུལ་གཙོ་བོ་མང་པོ་ཅིག་ལ་ཐུག་པའི་རྒྱུ་མཚན་ལ་བརྟེན་ནས། དེ་ནི་ད་གོ་མཚོན་ཞེད་སྣང་ཚ་བོ་ཟེར་ན་མི་འདུག་གང་ལྟར་དེ་འདྲས་ཡུ་ཁུ་རེན་ལ་གཏོང་རྒྱུ་བྱང་ཆིངས་ཀྱི་ད་ཚོགས་མི་རྒྱལ་ཁབ་དེ་ཚོ་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ཉོ་ནས་ར་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་སོང་བ། དེ་ཡིན་ཙང་པ་ད་དེ་འདྲ་ཅིག་རེད་འོང་དུས། ཨ་ནི་ཁྱེད་ར་ཤི་ཡ་གི་ཕར་ནང་ལོགས་དྲང་མོ་རྒྱབ་ཐུབ་ཡ་གི་མཚོན་ཆ་ནུས་པ་ཆེ་བ་ལྡན་པ་ཟེར་གི་རེད་བ། Long range ཟེར་ཡ། ད་དེ་འདྲའི་མང་པོ་ཅིག་བཙོང་རྒྱུ་གི་དེ་འདྲ་གི་གནད་དོན་ཆགས་འོང་དུས་དེའི་གི་རང་བཞིན་གི་ཨ་ནི་ཁོ་གཉིས་བར་ལ་བཞག་པའི་གི་གྲོས་མཐུན་དེ་ཚོ་ཡང་འགལ་བའི་གི་སྐད་ཆ་ཅིག་བཤད་བསྡད་པའི་གི་འདྲའི་གནས་ཚུལ་ཆགས་བསྡད་ཤག་དེ་དང་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཁོ་གཉིས་ཀ་ཡིན་ན་འཛམ་གླིང་ནང་ལོགས་ནས་ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་ཤོས་དང་མང་ཤོས་ཡོད་མཁན་གྱི་གྲས་གཉིས་ཆགས་ནས་དུས། ད་ཁོ་གཉིས་དེ་ཨ་ནི་ཅིག་ཡག་པོ་ཅིག་མ་རེད། གདོང་ཐུག་ཆེན་པོ་བྱུང་བ་ཡིན་ན། ད་འཛམ་གླིང་གི་རྒྱལ་ཁབ་གཞན་པ་བྱུང་རྒྱུ་དང་མ་འདྲ་བ་གི་ཞེད་སྣང་ཧ་ལས་པ་གི་ཚ་བོ་ཅིག་ཡོང་རྒྱུ་ཡིན་པའི་གི་ད་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་ནས་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་བོ་ཡོད་བསྡད་པ་དེ་ལ་བརྟེན་ནས་ལས་མི་རེད། དེ་ཡིན་ཙང་པ་ད་རྡུལ་ཕྲན་མཚོན་ཆ་དེ་ད་ཅིག་ཆ་སྙོམས་ཟེར་ན་རེད། ཡང་ན་ཁོ་གཞུང་གཉིས་ཀ་ལ་མི་གནོད་ཡག་གི་ད་ཅིག་ཅི་ཟེར་གི་རེད་གོ། ཅིག་ཆ་སྙོམས་པོ་གི་དེ་འདྲ་གི་བསྡད་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ། དེ་ད་ལྟ་ཡིན་ན་ཨ་མི་རི་ཀ་གི་འགག་བསྡད་པའི་གི་ལས་ཀ་ལས་ཚུལ་ཁོ་རང་གི་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་ཆགས་བསྡད་ཤག་དེ་ལ་ཡོངས་གྲགས་ཐོག་ནས་ད་nuclear balance ལབ་ནས་ཁོ་གཉིས་ཀྱི་ཕྱོགས་གཉིས་ཀ་གི་རྡུལ་ཕྲན་མཚོན་ཆ་དེ་ཚོ་ད་ཅིག་བཏང་སྙོམས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ལས་གནས་དགོས་ཚུལ་གི་གནད་འགག་ཆེན་པོ་ཡིན་ཚུལ། དེ་ནས་བཞི་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཁོ་གཉིས་ཀྱི་རྡུལ་ཕྲན་མཚོན་ཆ་དང་དེ་བཞིན་གྱི་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲས་ཨ་ནི་རྦད་དེ་ཁོ་རང་ད་གོང་འཕེལ་དང་འཕེལ་རྒྱས་གྲངས་ཀ་གི་ཐོག་ནས་ཡིན་ན་རེད། ནུས་པ་གི་ཐོག་ནས་ཡིན་ན་རེད། ཇེ་ཆེ་གཏོང་ཡག་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། ད་དེ་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ནང་ལོགས་ལ་དགག་པ་ཆེན་པོ་བརྒྱབ་བསྡད་ས་དང་། མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ཤུགས་རྒྱག་ས་གཙོ་བོ་ཅིག་རེད་འདུག་རེད། དེ་ལ་ཡོངས་གྲགས་ཐོག་ནས་non-proliferation ལབ་གི་འདུག་བ། དེ་ལབ་ཡོད་རེད། ད་མཚོན་ཆ་རྡུལ་ཕྲན་མཚོན་ཆ་གཙོས་པའི་གི་མཚོན་ཆ་ཞེད་སྣང་ཚ་བོ་དེ་ཚོ་ཨ་ནི་མྱུར་ཚད་ཇེ་ཆེ་གི་ཐོག་ནས་འཕེལ་རྒྱས་མི་འགྲོ་ཡག་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཅིག་གི་ཐོག་ལ་ངེས་པར་དུ་ཕྱོགས་གཉིས་ཀ་གནས་ཐུབ་དགོས་རྒྱུ། ད་ལྟ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་བྱེད་ལུགས་བྱེད་སྟངས་མང་པོ་ཅིག་དེ་འདྲ་དང་རྩ་བ་ཉིད་ནས་མི་མཐུན་ཚུལ་སྔོན་མ་གྲོས་མཐུན་བཞག་རྒྱུ་དེ་ཚོ་འགལ་བསྡད་པའི་གི་ད་གཙོ་བོ་དེ་བཤད་པ་ཡིན་ན་ཨ་མི་རི་ཀ་ལ་ཡང་སྐྱོན་འཛུགས་ཆེན་པོ་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ལྔ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གིས་ཨ་ནི་ཅིག་བར་སྣང་ཁམས་ལ་ད་ཅི་ཟེར་གི་རེད་གོ། ཅིག་འགོག་སྲུང་བྱེད་ཡག་གི་འབར་མདེལ་གི་མ་ལག་དེ་འདྲ་ཆེན་པོ་བར་སྣང་ཁམས་ནང་ལོགས་བཙུགས་རྒྱུ་གི་དེ་འདྲ་གི་འཆར་གཞི་ཡོད་ཚུལ་གི་དེ་འདྲ་གི་སྐྱོན་བརྗོད་བྱས་ཤག་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གིས། དེ་ཡིན་ཙམ་པ་ད་དེ་འདྲའི་བར་སྣང་ཁམས་ལ་བཙུགས་པ་ཡིན་ན་དེའི་གི་ཨ་ནི་རང་བཞིན་གྱི་འཛམ་གླིང་ཡོངས་ལ་ཉེན་ཁ་ཆེན་པོ་བཟོ་རྒྱུ། ཨ་མི་རི་ཀ་དེ་ཨ་ནི་ཅིག་ཁོ་རང་ཚོ་གི་ནམ་རྒྱུན་བཤད་བསྡད་པ་དང་ཁོ་རང་ཚོ་གི་ད་ང་རྒྱལ་ཆེན་པོ་གི་ཐོག་ནས་འཛམ་གླིང་དབང་སྒྱུར་གྱི་རྒྱལ་པོ་ཟེར་ནས་ད་གང་ལྟར་དེ་འདྲ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ལས་སླ་བོ་ཆགས་རྒྱུ་དང་གང་ལྟར་དེ་འདྲ་གི་ཉེན་ཁ་ཧ་ཅང་ཆེན་པོ་ཡོང་རྒྱུ། དེ་ཡིན་དུས་ཙམ་པ་ད་ལྟ་ཨ་མི་རི་ཀ་གི་བར་སྣང་ཁམས་ལ་དེ་འདྲ་བཙུགས་རྒྱུ་དང་འབྲེལ་བའི་གི་ཐོག་ནས་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ། ལྷག་པར་དུ་ཁོ་གཉིས་བར་དུ་བཞག་པའི་གི་གྲོས་མཐུན་དེ་ཚོ་ཡིན་ན་རྡོག་རོལ་གཏོང་རྒྱུ་གི་དེ་འདྲ་ཅིག་གི་གནད་དོན་མ་གཏོགས་གཞན་པ་གང་ཡང་མིན་དུས། དེ་འདྲ་ཅིག་དེ་ཡོང་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ་དེ་འདྲ་ཟེར་ནས་ད་སྐྱོན་བརྗོད་ཆེན་པོ་དེ་འདྲ་གི་འགའ་གི་རྒྱབ་ལྗོངས་ཀྱི་ཐོག་ནས་ཨ་ནི་ཕུ་ཊིན་གྱི་ཡོངས་གྲགས་ཀྱི་ཐོག་ནས་ད་ད་རེས་ཁོ་གཉིས་བར་རོགས་ལས་གྲོས་མཐུན་བཞག་པ་འདི་བསྐྱར་དུ་ལོ་གཅིག་རིང་ལ་ཕར་དུས་འགྱངས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་བཤད་བཞག་པ་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་དེ་ཚོ་ཚང་མ་ད་ཨ་མི་རི་ཀ་ལ་ཕར་ཆི་ཟེར་གི་རེད་གོ། ཅིག་སྐྱོན་བརྗོད་བྱེད་རྒྱུ་དང་ལྷག་པར་དུ་ད་རེས་བཤད་རྒྱུ་གཅིག་ནང་ལོགས་ནས་ཨ་ནི་ཁོ་གི་ནུབ་ཕྱོགས་པ་གི་གཏོར་རྒོལ་བྱས་པའི་གི་ཆི་ཟེར་གི་རེད་གོ། ད་བྱ་སྤྱོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོང་བའི་གི་རྒྱུ་མཚན་གཙོ་བོ་དེ་བཤད་བསྡད་པ་ཞིག་ད་ཨ་རི་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོར་བཤད་བསྡད་ཀྱི་ཡོད་རེད་བ། དེ་ལ་ཡོངས་གྲགས་ཐོག་ནས་ད་དབྱིན་ཇི་ནང་ལབ་པ་ཡིན་ན་West Destructive Action ལབ་ནས་ད་ཁོ་རང་གི་དེ་འདྲའི་གི་ཐ་སྙད་བེད་སྤྱོད་གཏོང་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་ད་དེ་ནང་ལོགས་གཙོ་བོ་དེ་ཨ་མི་རི་ཀ་ལ་ཨ་ནི་ཁོ་རང་གི་སྐྱོན་བརྗོད་ཆེན་པོ་གི་ཐོག་ནས་རྒྱུ་མཚན་དེ་ད་རེས་ཀྱི་གྲོས་ཆོད་དེ་འདྲ་ཡིན་ན་གྲོས་མཐུན་དེ་ཡིན་ན་ཁོ་གཉིས་བར་རོགས་ཐད་ཀར་འབྲེལ་བ་ཆགས་ནི་ལོས་མ་རེད། འོ་དེ་འདྲ་ཅིག་ལབ་ཤག་དེ་དང་མཉམ་དུ་ལས་ད་རེ་སྐུལ་ཟེར་ན་རེད། ཡང་ན་ཉེན་བརྡ་ཟེར་ན་རེད། ག་རེ་ཅིག་བཏང་འདུག་ཟེར་དུས་ཙམ་པ་པུ་ཏིན་གྱིས་ཨ་ནི་ད་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་ལོ་གཅིག་གི་རིང་ལ་ཁོ་གཉིས་བར་རོགས་ད་གོ་མཚོན་དང་འབྲེལ་བའི་གི་འདི་ཕར་འགྱངས་གཏོང་ཡ་ལ་དུས་ཚོད་ཕར་འགྱངས་གཏོང་ཡ་ལོ་གཅིག་གི་རིང་གྲོས་འཆར་བཏོན་ཡོད། ད་དེ་ཟླ་གཅིག་པ་གཅིག་རྐྱང་གཅིག་ཨ་ནི་ཨ་མི་རི་ཀ་གིས་བྱེད་མི་བྱེད་དེ་ཨ་མི་རི་ཀ་ལག་པ་ཡོད། གལ་སྲིད་ཨ་མི་རི་ཀ་གིས་ད་ལག་བསྟར་མ་བྱས་པ་བྱས་མུ་མཐུད་ནས་ད་ཅིག་དེ་འདྲ་གི་གོ་མཚོན་ཞེད་སྣང་ཚ་བོ་འདི་འདྲའི་འཕེལ་རྒྱས་གཏོང་རྒྱུ་དང་ཡུ་ཁུ་རེན་ལ་ད་དེ་འདྲ་གི་རོགས་སྐྱོར་བྱེད་རྒྱུ། ད་དེ་མཉམ་དུ་ལས་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ར་ཤི་ཡ་ལ་དམག་དོན་དང་འབྲེལ་བའི་གི་འཇིགས་སྐུལ་གཏོང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་དེ་ལ་དཔག་པའི་གི་ཕར་ལས་ལན་འཇལ་ཐུབ་ཡག་གི་ནུས་པ་ཆ་ཚང་ཡོད་པ་རེད་མ་གཏོགས་པའི་གི་འདི་ལ་མགོ་བོ་སྒུར་རྒྱུ་དང་དཔའ་ཞུམ་དགོས་ཡག་གི་དེ་འདྲ་རྩ་བ་ཉིད་ནས་མེད་ཚུལ་གི་ཁོ་རང་གིས་ད་སྐད་ཆ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཡང་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་གནས་ཚུལ་རེད་འདུག་གནད་དོན་དེ་འདྲ་དེ་འདྲ་ཡི་ཐོག་ནས་རྒྱལ་ཁབ་གནས་ཚུལ་སང་ང་ཚོ་མཉམ་དང་ད་ཡང་ལོག་ཤེས་ཡོན་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།